གཉིས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ཨ་ནི་རྣམ་པ་ཚོ་ཚང་མ་ལ་ད་ཞོགས་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ནས་འགོ་ཚུགས་ཏེ་ང་ཚོ་ཉི་མ་ཁ་ཤས་ཀྱི་རིང་ལ་ཨ་ནི་ག་རེ་ཟེར་དགོས་རེད། བླ་མ་ཐལ་འགྱུར་བ་དང་རང་རྒྱུད་པའི་ལྟ་གྲུབ་གཉིས་པོ་དེ་འདུག་སེ། ད་དཔྱད་པ་བྱས་ནས་ལྡོག་ནས་ཞུ་རྒྱུ་ཡིན། དེ་ནས་ཚང་མས་ཐུགས་ལྷོད་ལྷོད་བྱས་ཡག་པོ་བྱས་ནས་གསན་ན། ད་དང་པོ། དེ་ནས་དགོངས་པ་དེ་འདྲ་བཞེས་དགོས་ཡོད་ས་རེད་ད། ད་དབུ་མ་ཐལ་འགྱུར་བའི་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་གྲུབ་སྐད་ཆ་བཤད་དུས། ད་གཙོ་བོ་དེ་འདྲ་རེད་འདུག་ཨ། ད་ཁ་སང་ང་ཚོ་ད་དང་པོ་དང་པོ་བདག་མེད་བཤད་དུས་ཙ་ནས། ཐེངས་དང་པོ་བདག་མེད་བཤད་དུས་ཙ་ནས་དེ་ནས་ཕར་སྡུག་བསྔལ་གསུམ་དང་། ཨ་ནི་ལས་དང་ད་ཉོན་མོངས་ཡོངས་སུ་རྫོགས་པ་དང་། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ད་དེ་ཐམས་ཅད་འབྱུང་ས་གི་རྩ་བ་དེ། དེ་ཐམས་ཅད་འབྱུང་ས་གི་རྩ་བ་དེ། ད་ཐལ་འགྱུར་བས་བྱས་པ་ཡིན་ན། ཨ་ནི་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཐུག་བསྡད་ཡོད་རེད། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཐུག་བསྡད་ཡོད་རེད། ད་དེ་དངོས་གནས་དྲང་གནས་ཡིན་ས་རེད། ག་རེ་ཟེར་དགོས་རེད། གལ་སྲིད། ཆོས་རྣམས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་གལ་སྲིད་བཀག་མ་ཐུབ་པ་ཡིན་ན། ཆོས་རྣམས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་བཀག་མ་ཐུབ་པ་ཡིན་ན། ཅིག་ཆོས་རྣམས་རང་ངོས་ནས་འདུག་སོ་སོ་འདྲ་པོ་ཅིག་གི་བློ་དེ་ལྷག་ཡོད་ན། ད་དེ་ལ་བརྟེན་ནས་པའི་ཆགས་པ་དང་སྡང་བ་དེ་ཨ་ནི་ངང་གིས་འཇུག་གི་རེད། ད་ཆགས་སོགས་ཉོན་མོངས་དང་། དེ་གས་དེ་ངང་གིས་འཇུག་གི་རེད། དེ་འཇུག་པ་ཡིན་ན། དེ་ལ་བརྟེན་ནས་ལས་བསགས་པ་དེ་ངང་གིས་ཡོང་གི་རེད། ད་དེ་འཇུག་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་སྡུག་བསྔལ་གསུམ་པོ་དེ་ཡང་དཔེ་མུ་མཐའ་མེད་པ་ཅིག་ནས་སླེབས་ཀྱི་རེད། དེ་ཡིན་དུས་ཙ་ནས། སྡུག་བསྔལ་དང་ད་ཅིག་ཉོན་མོངས་དང་ཆགས་སྡང་ཐམས་ཅད་ཀྱི་རྩ་བ་དེ། ཨ་ནི་ཆོས་རྣམས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་གི་གནད་ལ་ཐུག་པ་རེད་ཅེས་དེ་གསུངས་པ་རེད་བ། ཆོས་རྣམས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་གི་གནད་ལ་ཐུག་པ་རེད། དེ་འདྲ་ཡིན་ཙ་ནས་རང་ངོས་ནས་གྲུབ་པ་བཀག་མ་ཐུབ་པ་ཡིན་ན། དཔེར་ན་ད་ང་ཚོ་ཁ་སང་ཉི་མ་མང་པོ་བཤད་བསྡད་པའི་སྐད་ཆ་གི་ནང་ལ་ད་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་འཛིན་པ་འདྲ་བོ་ཅིག་གལ་སྲིད་བཀག་པ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་དང་འབྲེལ་བ་ཡོད་པའི་གི་ད་ཆགས་སྡང་རགས་པ་མང་པོ་ཅིག་བཀག་གི་ཡོད་རེད། དེ་དངོས་གནས་བཀག་ཐུབ་ཀྱི་ཡོད་རེད། དཔེར་ན་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་སྒོམ། རྫས་གྲུབ་ཀྱིས་སྟོང་པ་དང་པོ་གཏན་འབེབས་བྱས། ཨ་ནི་རྫས་གྲུབ་ཀྱིས་སྟོང་པ་སྒོམ། ད་རྫས་གྲུབ་ཀྱིས་སྟོང་པ་བསྒོམས་ནས་དཔེར་ན་མངོན་སུམ་དུ་རྟོགས། དེ་འདྲའི་བྱས་པ་ཡིན་ན། ཨ་ནི་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་འཛིན་པ་དེ་དང་འབྲེལ་བ་ཡོད་པའི་ཨ་ནི་ཆགས་སྡང་མང་པོ་བཀག་ཐུབ་ཀྱི་ཡོད་རེད། ཨ་ནི་དེ་ལ་བརྟེན་ནས་བྱུང་བྱང་ཆུབ་ཀྱི་དེ་ནི་ལས་བཀག་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་བྱུང་བྱང་ཆུབ་ཀྱི་སྡུག་བསྔལ་བཀག་ཐུབ་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་། དབུ་མ་ཐལ་འགྱུར་བའི་ལྟ་གྲུབ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ཨ་ནི་ཉོན་མོངས་དང་ལས་དང་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་རེད་ཀྱི་ཡོད་མ་རེད་ད། འཛིན་པ་དེ་གིས་ཡང་། ཆགས་སྡང་དང་ལས་དང་ཉོན་མོངས་མང་པོ་ཅིག་འདྲེན་དགོས་པ་རེད། དེ་འདྲེན་བསྡད་ཡ་ཡོངས་སུ་རྫོགས་པ་དེ་བཀག་ཐུབ་ཀྱི་རེད། མ་གཏོགས་ཡང་། ཅིག་ཉོན་མོངས་དང་ཉོན་མོངས་གཞན་པ་དེ་ཚོ་དེ་གིས་མ་འདྲེན་པའི་ཉོན་མོངས་གཞན་པ་དེ་འདྲའི་ཐལ་འགྱུར་བའི་ལུགས་ལ་ཡོད་རེད། ཉོན་མོངས་ཕྲ་མོ་དེ་གས་དེ། དེ་བཀག་ཐུབ་ཀྱི་མ་རེད། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལྷག་པ་ཡིན་ན། ཁོ། རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་ཁོ་རང་དང་འབྲེལ་བ་ཡོད་པའི་ཆགས་སྡང་ཉོན་མོངས་དེ་གས་དེ་བཀག་ཐུབ་ཀྱི་རེད། དེ་ཡིན་ན་ཡང་། ཉོན་མོངས་ཡོངས་རྫོགས་བཀག་ཐུབ་ཀྱི་མ་རེད། ལྷག་མ། ཉོན་མོངས་ཕྲ་མོ་དེ་ཚོ་ལྷག་བསྡད་ཀྱི་རེད། དེ་ནང་བཞིན་ད་ང་ཚོ་ཅིག་སེམས་ཙམ་པའི་ལྟ་གྲུབ་སྐད་ཆ་བཤད་དུས། སེམས་ཙམ་པའི་ལྟ་གྲུབ་ནང་ལ་ད། ཤེས་སྒྲིབ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་ཟེར་ཡ་དེ་ཐལ་འགྱུར་བའི་གི་ཞག་ཅིག་བཞེས་ཀྱི་ཡོད་མ་རེད་བ། གཟུང་འཛིན་རྫས་གཞན་ཁས་ལེན་གྱི་ཡོད་རེད། ཨ་ནི་ག་རེ་ཟེར་ཆོས་རྣམས་ནང་ཤེས་པའི་བདག་ཉིད་ཙམ་ཡིན་པ་ཟེར་དེ་ཁས་ལེན་གྱི་ཡོད་མ་རེད། ལེན་གྱི་ཡོད་མ་རེད་དེ། སེམས་ཙམ་པའི་ལྟ་གྲུབ་གཉིས་ཡོད་པའི་ནང་ནས་ཨ་ནི་འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་དེ། ཨ་ནི་ཐལ་འགྱུར་བས་ཁས་ལེན་གྱི་ཡོད་དེ། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་གྲུབ་དེ། སེམས་ཙམ་པའི་འགྲེལ་བཤད་རྒྱག་པ་ནང་བཞིན་བྱས་ནས་ཡང་དེ་ཁས་ཀྱི་ཡོད་པ་ཅིག་ཁོ་རང་ཚོ་གིས་བཞེད་ཀྱི་ཡོད་རེད། དེ་གི་ཚད་འདྲ་བོ་དེ་ཡང་ཐལ་འགྱུར་བའི་ལྟ་གྲུབ་མགོ་ལ་ཡང་སླེབས་མ་ཐུབ་པ་རེད་མ་གཏོགས་ཅིག་གིས་ད་མི་གིས་ཐལ་འགྱུར་བའི་ལྟ་གྲུབ་མགོ་ལ་ཡང་སླེབས་པ་ལ་གོམ་པ་འདྲ་དེ་མ་སོང་ན་ཁ་ཤས་ཀྱི་སྤོ་ཚང་ཆོག་ཅིག་ཡིན་པ་ཅིག་ཁས་ལེན་གྱི་ཡོད་རེད། དེ་བཀག་པ་ཡིན་ན་དེ་བཀག་གི་ཡོད་རེད། དེ་བཀག་པ་ཡིན་ན་དེ་དང་འབྲེལ་བ་ཡོད་པའི་ཨ་ནི་ཁོ་ཉོན་མོངས་དང་ཆགས་སྡང་དང་སེམས་རྒྱུད་མ་བཅོས་པ་བྱེད་པའི་ བྱ་བ་མང་པོ་ཅིག་ལྡོག་འགྲོ་གི་ཡོད་རེད། དེ་དངོས་གནས་དུས་ངན་ལས་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ན་ཡང་དེ་ཉོན་མོངས་ཡོངས་རྫོགས་ལྡོག་ཐུབ་ཀྱི་རེད་པས། ལྡོག་ཐུབ་ཀྱི་མ་རེད། ཉོན་མོངས་ཡོངས་རྫོགས་ལྡོག་དགོས་ཀྱི་ཡོད་ན། ཨ་ནི་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་མ་བཀག་ཅིག་བར་དུ་ཉོན་མོངས་ཡོངས་རྫོགས་ལྡོག་ཐུབ་ཀྱི་མ་རེད་ཟེར་ནས། ད་ཐལ་འགྱུར་བའི་ད་ལྟ་གྲུབ་ཐ་མ། སྙིང་པོ་འདྲ་པོ་དེ་ཁོང་ཚོ་དགོངས་པ་བཞེས་ས་འདྲ་པོ་རྩ་བའི་དགོངས་པ་བཞེས་ས་འདྲ་པོ་དེ་འདྲ་ཅིག་རེད། ཕྱི་དེ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་སྤྱིར་བཏང་ཐལ་འགྱུར་བའི་ཁོ་རང་ཚོ་གི་ལྟ་གྲུབ་བྱས་པ་ཡིན་ན། ཕྱི་རོལ་དོན་དུ་གྲུབ་པ་ཟེར་མཁན་དེ་ཡོད་མ་རེད། ཕྱི་རོལ་དོན་དུ་གྲུབ་པ་མེད་པ་མ་རེད། ཕྱི་རོལ་དོན་དུ་གྲུབ་པ་ཡོད་རེད་ཟེར་ནས་ཐལ་འགྱུར་བས་དེ་གསུང་གི་ཡོད་རེད། རེད་དེ་ཡིན་ན་ཡང་སེམས་ཙམ་པའི་ཕྱི་དེ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཐལ་འགྱུར་བས་ཞལ་གྱིས་མི་བཞེས་པ་རེད། དེ་ཡིན་ན་ཡང་། ཅིག་ཕྱི་དེ་བཀག་པའི་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་དུས་སྐབས་ལ་རྣམ་གཞག་གི་འགྲེལ་བཤད་མང་པོ་ཅིག་ཡོད་ར། ཕྱི་དེ་བཀག་སྟངས་ཀྱི་རྣམ་གཞག་མང་པོ་ཅིག་ཐལ་འགྱུར་བའི་ལྟ་གྲུབ་དེ་ལ་ཧ་ཅང་གི་ཕན་པོ་ཆགས་ཡོད་རེད། དཔེ་མི་སྲིད་པ་ཕན་པོ་ཆགས་ཡོད་རེད། ཕན་པོ་ཆགས་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕྱི་དེ་བཀག་པའི་སྤྱིར་བཏང་གི་ཕྱི་དེ་ཡོད་པ་དང་མེད་པའི་ཆ་ནས་སེམས་ཙམ་པའི་ཕྱི་དེ་མེད། ཐལ་འགྱུར་བའི་ཕྱི་དེ་ཡོད་ཟེར་དུས་སྐབས་ལ་དཔེ་དང་། དཔེ་འགལ་བ་རྟགས་ཅན་འདྲ་བོ་ཅིག་མཐོང་གི་ཡོད་རེད་དེ། སེམས་ཙམ་པ་རང་ཉིད་ཀྱིས་དེ་ནས་ཕྱི་དེ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་གི་ཕྱི་དེ་བཀག་པའི་ཐབས་ལམ་ཐབས་ཤེས་དེ་གི་ནང་ལ་སེམས་ཙམ་པའི་ལྟ་གྲུབ་དང་ཐལ་འགྱུར་བའི་ལྟ་གྲུབ་ལ་ཧ་ཅང་ཕན་གྱི་ཡོད་རེད། དཔེར་ན་ཁོང་ཚོ་གིས་དེ་ནས་ཕྱི་དེ་བཀག་ཟེར་དུས་སྐབས་ལ། དཔེ་དང་ཡུལ་ཐམས་ཅད་ཡིད་ཀྱི་བློ་ལ་རག་ལས་པ། རེད་བ། བློ་ཡིས་བཞག་པ། བློ་ཡི་སྣང་ཆ་ཙམ། བློ་ལ་ལྟོས་ཏེ་གྲུབ་པ། བློ་ངོ་ལ་གྲུབ་པ་ཙམ། ཡུལ་ཕར་ཕྱོགས་ངོས་ནས་མེད་པ། བསམ་བློ་བཏང་འོང་དུས་སྐབས་ལ། དེ་ཕ་གི་ཡུལ་ཕྱི་རོལ་ངོས་ནས་ཡོད་མ་རེད་ཟེར་འོང་དུས་ཚང་མ་བློ་ལ་རག་ལས་པ། ཡུལ་ཕྱི་རོལ་ངོས་ནས་ཚུར་གྲུབ་པ་ཡོད་མ་རེད་ཟེར་དུས་སྐབས་ལ། ཐལ་འགྱུར་བའི་ལྟ་གྲུབ་དང་འབྲེལ་བ་ཆེན་པོ་ཡོད་རེད། བློ་ཡི་འཇུག་ལྡོག་གི་ཆ་ནས་ཡང་འབྲེལ་བ་ཆེན་པོ་ཡོད་རེད་ལ། བཀག་འོང་དུས་ཙ་ནས་ཡུལ་ཕྱི་རོལ་ངོས་ནས་ཚུར་ཡོད་མ་རེད་ཟེར་དུས་སྐབས་ལ། ཅིག་ག་སོ་རེད། ཐལ་འགྱུར་བའི་ལྟ་གྲུབ་དེ་གི་པགས་པ་འདྲ་དེ་མ་ཟེར་ནས་བཤུ་ཡག་གི་མགོ་འདྲ་དེ་བཙུགས་ཡོང་གི་ཡོད་རེད་ད། ཐལ་འགྱུར་བའི་གི་ཕ་གི་རང་ངོས་ནས་ཡོད་མ་རེད་ཟེར་དུས། ཡུལ་གཅིག་ངོས་ནས་གྲུབ་པ་རྡུལ་ཙམ་ཡོད་མ་རེད་ཟེར་ནས་ཁོང་ཚོ་དེ་འདྲའི་གསུང་གི་ཡོད་མ་རེད་དེ། བློ་ཡི་སྣང་ཆ་ཙམ་ལས་གཞན་དུ་བྱས་པའི་ཡུལ་ཕྱི་རོལ་ངོས་ནས་འབྱུང་ཆེན་ངོས་ནས་ཚུར་གྲུབ་པ་ཡོད་མ་རེད་ཟེར་དུས་སྐབས་ལ། ཚུར་གྲུབ་པ་ཟེར་ཡ་དེ་གི་དོན་དག་དེ་གི་ནང་ལ་ཕ་གི་ཐལ་འགྱུར་བའི་རང་ངོས་ནས་གྲུབ་པ་བཀག་ཡག་གི་ཕ་གི་གོམ་པ་གཏོང་བའི་མགོ་འདྲ་བོ་ཅིག་བཙུགས་པའི་བཟོ་འདྲ་ཞིག་ཡོད་རེད། བློ་ཡི་རྣམ་གཞག་བྱེད་སྟངས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་ཕའི་ཆོས་ཐམས་ཅད་སེམས་ལ་རག་ལས་པ། སེམས་གཙོ་བོ་ཡིན་པ། སེམས་ཀྱི་གང་ཟག་ཡིན་པ། སེམས་ཀྱི་སྣང་ཆ་ཙམ་དུ་གྲུབ་པ་ཟེར་འོང་དུས་ཐལ་འགྱུར་བའི་རྟོག་པའི་རྟགས་ཙམ་དང་། འོ་དེ་ཚོ་ལ་དཔེ་འབྲེལ་བ་ཆེན་པོ་ཡོད་རེད། འོ་ད་དེ་འདྲ་འདྲ་པོ་ཆགས་བསྡད་ཡོད་རེད། ད་དཔེར་ན། བསམ་བློ་དེ་འདྲའི་བཏང་དུས་སྐབས་ལ་དཔེར་ན་འདི་རེད་འདུག་ང་ཚོ་ནམ་རྒྱུན། ག་རེ་ཟེར་དགོས་རེད། རང་དབང་དུ་གྲུབ་པ་ཟེར་ཡ་ཅིག་ཡོད་མ་རེད། ཐལ་འགྱུར་བའི་དེ་ནི་དགག་བྱ་དེ་ལ་མིང་རང་དབང་དུ་གྲུབ་པ་བཏགས་ཡོད་རེད་བ། ད་རང་དབང་དུ་གྲུབ་པ་ཟེར་ཡ་གི་དོན་དག་དེ། སྡོམ་རྒྱག་ན་གཉིས་མགོ་ལ་བབས་དགོས་ར། གཅིག་དེ། ཁོ། ཡུལ་གྱི་ངོས་ནས་ཆོས་གཞན་ལ་ལྟོས་མེད་ཀྱི་རང་དབང་གྲུབ་པ་གཅིག་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས། ཡུལ་ཁོ་རང་ངོས་ནས་ཆོས་གཞན་ལ་ལྟོས་མེད་ཀྱི་རང་དབང་གྲུབ་པ་གཅིག་འདུག་བ། ཡུལ་ཅན་གྱི་ངོས་ནས། མ་རེད། ཡུལ་གྱི་ངོས་ནས་ཆོས་གཞན་ལ་ལྟོས་མེད་ཀྱི་རང་དབང་དུ་གྲུབ་པ་གཅིག་བཀག་དགོས་འདུག་བ། བློ་དང་ཞེ་རང་འབྲེལ་བ་མེད་ན་ཡང་། ཡུལ་གྱི་ངོས་ནས་ཆོས་གཞན་ལ་ལྟོས་མེད། ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས། ཡུལ་གྱི་ངོས་ནས་ཆོས་གཞན་ལ་ལྟོས་མེད་རང་དབང་གིས་གྲུབ་པ་དེ་དང་པོ་བཀག་དེ་བཀག་ཚར་བའི་རྗེས་ལ། བློ་ལ་ལྟོས་མེད་ཀྱི་རང་དབང་གྲུབ་པ་བཀག་འོང་དུས། བློ་ལ་ལྟོས་མེད་ཀྱི་རང་དབང་གྲུབ་པ་དེ་བཀག་འོང་དུས་སེམས་ཙམ་པའི་ལྟ་གྲུབ་འགོ་ཚུགས་དགོས་རེད་བ། སེམས་ཙམ་པའི་ལྟ་གྲུབ་དེ་སླེབས་འོང་དུས་བློ་ལ་ལྟོས་མེད་ཀྱི་རང་དབང་དུ་གྲུབ་པ་དེ་རགས་པ་ཞིག་བཀག་གི་ཡོད་རེད། རང་རྒྱུད་པའི་ལྟ་གྲུབ་འགོ་སླེབས་དུས་དེ་ལས་བློ་ལ་ལྟོས་མེད་ཀྱི་རང་དབང་དུ་གྲུབ་པ་དེ་ལས་ཕྲ་བ་ཅིག་བཀག་གི་ཡོད་རེད། ཐལ་འགྱུར་བའི་ལྟ་གྲུབ་སླེབས་འོང་དུས་སྐབས་ལ་བློ་ལ་ལྟོས་མེད་ཀྱི་རང་དབང་གྲུབ་པ་དེ་ཕྲ་ཤོས་དེ་བཀག་གི་ཡོད་རེད་བ། ད་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་ཁོ་རང་ངོས་ནས་ལྟོས་མེད་རང་དབང་དུ་གྲུབ་པ་བཀག་ཡག་དེ། གང་ཟག་གི་བདག་བཀག་པའི་ལྟ་བ་དེ་རེད་འདུག་བ། ཁ་སང་ངས་དང་པོ་ཉིད་ནས་ཁྱོད་ཚོར་ཞུས་ཡིན་པ། གང་ཟག་གི་བདག་བཀག་དུས་སྐབས་ལ་ཡུལ་ཅན་བློ་ལ་མ་ལྟོས་པའི་རང་དབང་དུ་གྲུབ་པ་ལ་འབྲེལ་བ་ཅི་ནས་ཡོད་མ་རེད་ད། ག་རེ་ཟེར་ན། རང་དབང་བའི་བདག་ཟེར་མཁན་དེ་ཕུང་པོ་ལ་ལྟོས་མེད། རེད་བ། གང་ཟག་རང་རྒྱུད་ལ་ཡོད་པའི་བདག་འཛིན་དེ་གི་བདག་ཏུ་གྲུབ་པ་འཛིན་པའི་རང་དབང་བའི་བདག་ཟེར་དེ་ག་འདྲ་རེད་ཟེར་ན། ཕུང་པོ་ལ་ལྟོས་མེད་རང་དབང་གྲུབ་པ་ཅིག་རེད་མ་གཏོགས་བློ་ཡིས་བཏགས་པ་ལ་མ་ལྟོས་པ་བློ་ཡིས་བཞག་པ་ལ་མ་ལྟོས་པའི་རང་དབང་གྲུབ་པ་དེ་མ་རེད། དེ་སྲིད་དེ་དུ་དུ་ཕྱིན་ནས་གང་ཟག་གི་བདག་མེད་པའི་ལྟ་བ་དང་སེམས་ཙམ་པའི་ལྟ་གྲུབ་དང་རང་རྒྱུད་པའི་ལྟ་གྲུབ་དང་ཐལ་འགྱུར་བའི་ལྟ་གྲུབ་གསུམ་གྱི་ནང་ནས་གང་ཟག་བདག་མེད་པའི་ལྟ་བ་ད་དུང་ངེས་ལ། ཡུལ་ལ་ལྟོས་མེད་ཀྱི་རང་དབང་གྲུབ་པ་བཀག་པ་གཅིག་དང་ཡུལ་ཅན་ལ་ལྟོས་མེད་རང་དབང་དུ་གྲུབ་པ་བཀག་པ་གཉིས་ཕྱེ་ནས། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་བཀག་པ་དེ་ཡུལ་ལ་ལྟོས་མེད་རང་དབང་གྲུབ་པ་དེ་དང་པོ་བཀག་ཨ་ནི་ཡུལ་ཅན་ལ་ལྟོས་མེད་ཀྱི་རང་དབང་གྲུབ་པ་དེ་བཀག་འོང་དུས་སྐབས་ལ། སེམས་ཙམ་པའི་ལྟ་གྲུབ་དེ་ཡུལ་ཅན་ལ་མ་ལྟོས་པའི་རང་དབང་དུ་གྲུབ་པ་བཀག་པ་དེ་རགས་པ་དེ་བྱེད། རང་རྒྱུད་པའི་ལྟ་གྲུབ་དེ་དེ་ལས་ཕྲ་བ་དེ་བྱེད། ཐལ་འགྱུར་བའི་ལྟ་གྲུབ་དེ་དེ་ལས་ཆེས་ཕྲ་ཤོས་དེ་ཆགས་དགོས་པ་རེད། སྡོམ་འདྲ་བོ་རྒྱག་དུས་སྐབས་ཏོག་ཙམ་ནི་རིམ་པ་འདྲ་འདི་མ་སོང་གཉིས་ཕྱེ་དགོས་པ་རེད། བསམ་བློ་དེ་འདྲས་བཏང་པ་ཡིན་ན་ཨ་ནི་དཔེ་ཡག་པོ་ཡོད་རེད་ཁོ། ད་དེ་ཕལ་ཆེར་འགྲིག་ས་རེད་སོང་། ད་དེ་འདྲ་ཅིག་ང་ཚོ་ད་ལྟ་ང་འདི་འདྲ་ཞིག་ལབ་སྙིང་བྲོ་སོང་། ད་མདོ་སྔགས་ཡོངས་ད་ཆོས་ཀྱི་ཕུང་པོ་84000་མདོ་སྔགས་ཡོངས་རྫོགས་ཀྱི་བརྗོད་བྱའི་གནད་དེ་ཚུར་བསྡུས་བཞག་ན་ག་འདྲ་ཅིག་གོ་བབ་རེད་ཟེར་ན། ལྟ་བ་དེ་ལ་ཡུལ་གྱི་ལྟ་བ་གཅིག་དང་ཡུལ་ཅན་གྱི་ལྟ་བ་གཅིག་གཉིས་ཡོད་རེད། ལྟ་བ་དེ་ལ། ལགས་སོ། ཡུལ་གྱི་ལྟ་བ་དེ་མདོ་ཕྱོགས་ཀྱི་ད་གཞུང་བཀའ་པོད་ལྔ་ལ་མཚོན་པའི་མདོ་ཕྱོགས་ཀྱི་གཞུང་དེ་གའི་གཙོ་བོ་དེ་ག་རེ་གཏན་ལ་འབེབས་དགོས་རེད་ཟེར་ན། ཡུལ་གྱི་ལྟ་བ་གཏན་ལ་འབེབས་དགོས་རེད། སྔགས་ཕྱོགས་ཀྱི་གཞུང་དེ་གའི་གཙོ་བོ་དེ་ཡུལ་ཅན་གྱི་ལྟ་བ་གཏན་ལ་འབེབས་དགོས་རེད། མདོ་ཕྱོགས་ཀྱི་ཡུལ་གྱི་ལྟ་བ་དེ་ལ་ག་འདྲས་སེ་འབེབས་ཡོད་རེད་ཟེར་ན། ད་ཡུལ་གྱི་ལྟ་བ་ཟེར་དེ་བདག་མེད་པའི་ལྟ་བ་དེ་རེད། ད་བདག་མེད་པའི་ལྟ་བ་དེ་ལ་དཔེ་ཕྲ་རགས་ཕྱེ་ནས་དཔེར་ན་ཆ་བཞག་ན། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་དེ་ལས་ཕྲ་བའི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་དེ་ལས་ཕྲ་བའི་སེམས་ཙམ་པའི་ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དང་འཇུག་ཤེས་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལས་ཕྲ་བའི་རང་རྒྱུད་པའི་ལྟ་བ། མཐར་ཐུག་པ་དེ་དབུ་མ་ཐལ་འགྱུར་བའི་ལྟ་གྲུབ་སྐོར་གཏུགས་བཞག་རེད། ཡུལ་གྱི་དཔེ་ལྟ་བ་བདག་མེད་ཀྱི་ལྟ་བ་དེ་ལ་དཔེ་ཕྲ་རགས་ཁྱད་པར་མང་པོ་ཞིག་ནས་རགས་རིམ་ནས་ཡར་ཕྲ་རགས་ལ་ཡར་ཁྲིད་བྱས་ཐ་མ་མཐར་ཐུག་ས་དེ། ཨ་ནི་དབུ་མ་ཐལ་འགྱུར་བའི་ལྟ་གྲུབ་དེ་ཡུལ་གྱི་ལྟ་བ་མཐར་ཐུག་པ་དེ་རེད་ད་ཟེར་དུས་རགས་རིམ་ནས་ཕྲ་རགས་པ་དེ་ཡར་གཏུགས་ནས་རྣམ་གཞག་དེ་མདོ་ཕྱོགས་ཀྱི་ཡུལ་གྱི་ལྟ་བ་དེ་ཆེས་ཤིན་ཏུ་རྒྱས་པོ་གསུངས་ཡོད་རེད། དེ་ལས་ཕྲ་བ་དེ། རྩ། དེ་རེད། ད་དེ་མདོ་ཕྱོགས་ཀྱི་གཞུང་དེ་གས་དེ་གས་ད་དེ་ཆེས་ཤིན་ཏུ་རྒྱས་པོ་གསུངས་ཡོད་རེད། གཙོ་བོ། གཏན་ལ་འབེབས་ཀྱི་གཙོ་བོ་དེ་རེད། ད་སྔགས་ཕྱོགས་ཀྱི་སྐད་ཆ་བཤད་ཡོང་དུས་སྐབས་ལ་སྔགས་ཕྱོགས་ཀྱི་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནི་དཔེ་ཡུལ་ཅན་གྱི་ལྟ་བ། སེམས་ཕྲ་རགས་ཀྱི་ཁྱད་པར་དེ་ཕྱེ་ཡོད་རེད། སེམས་ཕྲ་རགས་ཀྱི་ཁྱད་པར་ཕྱེ་དེ་དེ་མ་རེད་ད། ཡུལ་ཕྲ་རགས་ཀྱི་ཐོག་ནས་སེམས་ཕྲ་རགས་འགྲོ་ཡ་དེ་མ་རེད་ད། སེམས་རང་གི་ངོ་བོའི་ཐོག་ནས་ཕྲ་རགས་ཀྱི་ཁྱད་པར་དེ་ཕྱེ་ཡོད་རེད། མདོ་ཕྱོགས་ཀྱི་ནང་ལ་སེམས་ཕྲ་རགས་ཀྱི་ཁྱད་པར་དེ་ཡོད་མ་རེད། སྔགས་ལ་ལྟོས་པ་ཡིན་ན་མདོ་ཕྱོགས་ཀྱི་སེམས་ཕྲ་རགས་དེ་དཔེ་དེ་རགས་པ་རགས་པ་རེད་ད་ཁོ། སེམས་ག་ཚོད་ཕྲ་མོ་ཅིག་ཡིན་ན་ཡང་སྲིད་རྩེའི་སེམས་བར་དུ་ཡང་གཏུགས་ཐུབ་ཡོད་མ་རེད། སྲིད་རྩེའི་སེམས་མགོ་སླེབས་ཡོང་དུས་ད་འགོག་པ་ལ་མཉམ་པར་འཇོག་པའི་འཇུག་སེམས་དེ་མགོར་གཏུགས་ཐུབ་ཡོད་མ་རེད་ད། ཕྱི་རོལ་པས་བཞག་མི་ཐུབ་ཡག་གི་སེམས་ཕྲ་མོ་ཅིག་ཡོད་རེད། འགོག་པ་ལ་མཉམ་པར་འཇོག་པའི་འགོག་སྙོམས་མངོན་དུ་བྱེད་པའི་གནས་སྐབས་ཀྱི་སེམས་ཕྲ་མོ་ཅིག་དེ་འདྲ་ཅིག་མགོར་གཏུགས་ཐུབ་ཡོད་མ་རེད། ད་དེ་སྔགས་ཀྱིས་བྱས་པ་ཡིན་ན་སེམས་རགས་པ་རགས་པའི་ཁུ་ཐུག་ཆགས་བསྡད་ཡོད་རེད། སྔགས་ཀྱི་སྐད་ཆ་བཤད་པ་ཡིན་ན་དཔེ་ཡུལ་ཅན་གྱི་ལྟ་བ་དེ་ལ་སེམས་ལ་ཕྲ་རགས་ཀྱི་ཁྱད་པར་ཕྱེ་ནས། དཔེར་ན་ཅི། དབང་ཤེས་ལས་ཀྱང་། དེ་ནས་ང་ཚོ། ཡིད་ཤེས་ཕྲ་བ། ད་ཡིད་ཤེས་ཀྱི་ནང་ནས་ཀྱང་དེ་ནི། ག་རེ་ཟེར་དགོས་རེད། རང་བཞིན་80ཀུན་རྟོག་དེ་ཚོ་གང་ཕྲ་བ། དེ་ལས་ཀྱང་དེ་ནི་མར་སེམས་ཕྲ་རུ་ཕྱིན་འོང་དུས་སྐབས་ལ་བླ་མེད་སྐད་ཆ་བཤད་པ་ཡིན་ན་སྣང་བའི་ཡིད་ཤེས་ཕྲ་བ། དེ་ལས་ཀྱང་ཉེར་ཐོབ་ཀྱི་ཡིད་ཤེས་ཕྲ་བ། དེ་ལས་ཀྱང་། སྣང་མཆེད། སྣང་བའི་ཡིད་ཤེས་ཕྲ་བ། དེ་ལས་ཀྱང་མཆེད་པའི་ཡིད་ཤེས་ཕྲ་བ། དེ་ལས་ཀྱང་ཉེར་ཐོབ་ཀྱི་ཡིད་ཤེས་ཕྲ་བ། ཉེར་ཐོབ་ལས་ཀྱང་འོད་གསལ་གྱི་ཕྲ་བ། ད་འོད་གསལ་དེ་ལ་ཡང་ཕྲ་རགས་གཉིས་ཕྱེ་ནས་རགས་པ་ལས་ཀྱང་ཕྲ་བ་མཐར་ཐུག་པ། སེམས་ཕྲ་མོ་ཕྲ་བ་མཐར་ཐུག་པའི་རྣམ་གཞག་དེ་ཨ་ནི་གཉུག་མའི་སེམས་འོད་གསལ་གྱི་སེམས་ཟེར་ཡ་དེ་མགོ་གཏུགས་དགོས་རེད། དེ་ཡི་དེ་ག་ལ་སྔགས་བྱས་པ་ཡིན་ན་དཔེ་ད་ཡུལ་ཅན་གྱི་སེམས་ལ་ཕྲ་རགས། ཕྲ་རགས་ཀྱི་ཁྱད་པར་དཔག་ཏུ་མེད་པ་ཞིག་ནི་མཐར་ཐུག་ས་གི་མཐར་ཐུག་པ་དེ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སེམས་དེ་སེམས་ཟེར་ཡ། དེ་མགོ་ལ་མར་གཏུགས་འགྲོ་གི་ཡོད་པ། ད་ངས་ང་ཚོ་ཡུལ་ལ་སྐད་ཆ་བཤད་ཡོང་དུས་སྐབས་ལ་ཡུལ་གྱི་ལྟ་བ་དེ་ལ་མིན་ཡང་བདག་མེད་ཀྱི་ལྟ་བ་དེ་ལ་ཕྲ་རགས་ཀྱི་ཕྱེ་ནས་ཐ་མ་གཏུགས་ས་དེ། ཡི་གེ་ག་རེ་ཟེར་དགོས་རེད། ཐལ་འགྱུར་བའི་ལྟ་གྲུབ་ལ་ཐུག་དགོས་པ་ནང་བཞིན་བྱས་ནས་སྔགས་ཀྱིས་བྱས་པ་ཡིན་ན་ཡུལ་ཅན་གྱི་སེམས་དེ་ལ་ཕྲ་རགས་ཀྱི་ཁྱད་པར་ཕྱེ་ནས་མར་མཐར་གཏུགས་ས་གི་ཆེས་ཤིན་ཏུ་ཕྲ་བའི་སེམས་དེ་གཉུག་མའི་སེམས་འོད་གསལ་གྱི་སེམས་ཕྲ་བ་ཕྲ་བ་དེ་ལ་གཏུགས་དགོས་རེད། ད་དེ་ལ་གཏུགས་ཚར་དུས་སྐབས་ལ། སེམས་ཕྲ་རགས་ནང་ནས་མཐར་ཐུག་པ་དེ་འོད་གསལ་གྱི་སེམས་ཆགས་སོང་། དེ་ཡུལ་ཅན་གྱི་སེམས་ཕྲ་བ་དེ་རེད་བ། དེ་དུ་ཡུལ་གྱི་ལྟ་བ་དེ་ལ་ཕྲ་རགས་ཕྱེ་ནས་ཕྲ་བའི་མཐར་ཐུག་པ་དེ་ག་རེ་ཆགས་འདུག་ཟེར་ན་ཐལ་འགྱུར་བའི་ལྟ་གྲུབ་དེ་རེད་བ། དེ་ཡུལ་གྱི་ལྟ་བ་དེ་དང་ཡུལ་ཅན་གྱི་ལྟ་བ་གཉིས་པོ་དེ་ཨ་ནི་བྱས་ནས་ཡིད་ཀྱིས་སྦྱར་ཐུབ་མཁན་ཅིག་བྱུང་བ་ཡིན་ན། འོ་ད་དེ། དེ་ནི་ཆོས་ཀྱི་ཕུང་པོ་84000གི་སྙིང་པོའི་བཅུད་དེར་སོང་། ཡུལ་ཅན་ལ་ཕྲ་རགས་ཕྱེ་ནས་ཕྲ་བ་མཐར་ཐུག་པའི་སེམས་མཐར་ཐུག་པ་དེ་ཡུལ་ཅན་ལ་བཞག་ནས། ཡུལ་གྱི་ལྟ་བ་དེ་ལ་ཕྲ་རགས་ཕྱེ་ནས་ཕྲ་བ་མཐར་ཐུག་པའི་གི་ཡུལ་གྱི་ལྟ་བ་དེ་ཐལ་འགྱུར་བའི་ལྟ་གྲུབ་དེ་རེད། དེ་གཉིས་སྙིང་པོ་དེ་ཡིད་དུ་ཡིད་ཀྱིས་སྦྱར་ཐུབ་མཁན་ཅིག་བྱུང་བ་ཡིན་ན། འོ་ད་དེ། ང་ཚོ་ད་ཆོས་ཀྱི་ཕུང་པོ་84000གི་མདོ་སྔགས་ཡོངས་སུ་རྫོགས་པའི་སྙིང་པོའི་བཅུད། སྙིང་པོའི་བཅུད་དེ་དེ་རེད་ཅེས་དེ་གསུངས་པ་རེད་བ་ད། ད་དེ་གཅིག་པོ་ཡོད་མ་རེད། ད་དེ་ཡོད་རེད། དེ་ཡིན་ན་ཡང་། མདོ་ཕྱོགས་བྱས་པ་ཡིན་ན་སེམས་ཁོ་རང་ངོ་བོ་ལ་ཡང་ཏོག་ཙམ་ཕྲ་རགས་ཁྱད་པར་ཕྱེ་རྒྱུ་ཡོད་རེད། ད་དེ་སྔགས་ཀྱི་དེ་རིམ་པ་གཉིས་པ་ནང་སླེབས་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ནི་རྗེ་གོའུ་ཏ་མ་ཆོས་པས་དེ་གསུངས་པ་རེད་བ། བློ་བཟང་རྒྱལ་བསྟན་མ་ནི་ངས་དེ་ཞུ་དགོས་ཡ་གནད་འགག་དེ། རྒྱུ་ཡི་ཐེག་པ་ཆེན་པོའི་སྟོང་པ་ཉིད། འབྲས་བུ་ཐབས་ཀྱིས་སྒྲུབ་པའི་བདེ་ཆེན་ཉིད། མཉམ་བཞག་ཆོས་ཕུང་བརྒྱད་ཁྲི་སྙིང་པོའི་བཅུད། འོ་དེ་ཡིས་གསུངས་པ་རེད་ད། རྒྱུ་ཡི་ཐེག་པ་ཆེན་པོའི་སྟོང་པ་ཉིད་དེ་དང་། འབྲས་བུ་ཐབས་ཀྱིས་སྒྲུབ་པའི་འབྲས་བུའི་ཐབས་ཟེར་དུས་སྐབས་ལ་དེ་རེད། སྔགས་ལ་ཟེར་དགོས་ལ། སྔགས་བླ་མེད་ཀྱི་འབྲས་བུའི་ཐབས་ཀྱིས་སྒྲུབ་པའི་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་འོད་གསལ་གྱི་སེམས་སྙིང་པོ་དེ། མཉམ་པར་འཇོག་ཐུབ་མཁན་ཡིད་དུ་ཡིད་ཀྱིས་མཉམ་པར་འཇོག་ཐུབ་མཁན་ཅིག་བྱུང་སོང་ན། དེ་ཆོས་ཀྱི་ཕུང་པོ་84000གི་སྙིང་པོའི་བཅུད་དེ་རེད་གསུངས་པ་རེད་བ། མཉམ་བཞག་ཆོས་ཕུང་བརྒྱད་ཁྲི་སྙིང་པོའི་བཅུད། ད་བློ་བཟང་རྒྱལ་བའི་བསྟན་པ་ཟེར་ཏེ་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོ་ཏི་18་ཀྱི་ནང་ལ་བསྟན་པའི་གཙོ་བོ་དེ་ཚུར་བསྡུས་བཞག་ནས་དེ་ཉིད་བསྟན་པའི་བྱས་བཞག་ཡོད་རེད་ད། དེ་ཡིན་དུས་ད་སྔགས་ལ་ཕར་སྐད་ཆ་བཤད་འོང་དུས་སྐབས་ལ་ཡུལ་གྱི་ལྟ་བའི་ཆ་ནས་བྱས་པ་ཡིན་ན་མདོ་ཕྱོགས་ཀྱི་ལྟ་བ་ལས་ལྷག་པའི་སྔགས་ལ་ལྟ་བ་ཅིག་ཡོད་མ་རེད་ད། ཡུལ་ཡིད་བྱེད་གཉིས་ཀྱི་ཐོག་ནས་ཡུལ་གྱི་ལྟ་བའི་སྐད་ཆ་བཤད་པ་ཡིན་ན། ལྟ་བ་སྒོམ་དུས་ཙ་ནས་ཡུལ་གྱི་ལྟ་བ་སྒོམ་དུས་ཙ་ནས་མདོ་ཕྱོགས་ཀྱི་ལྟ་བ་ཐལ་འགྱུར་བའི་ལྟ་བ་སྒོམ་དགོས་རེད། ཡང་མིན་ན་རང་རྒྱུད་པའི་ལྟ་བ་ཡོད་རེད། ཡང་མིན་ན་སེམས་ཙམ་པའི་ལྟ་བ་དེ་སྒོམ་ཡ་མ་གཏོགས་དེ་ལས་ལྷག་པའི་སྔགས་ཀྱི་གནས་ཚད་མཐོན་པོ་ག་བ་ཞིག་སླེབས་པ་ཡིན་ན་ཡང་དེ་ནི་ཡུལ་གྱི་ལྟ་བ་ལ་ཁྱད་པར་ཅི་གང་ཞིག་ཡོད་མ་རེད། གཅིག་པ་རེད། ད་ཡུལ་ཅན་གྱི་ལྟ་བ་ཟེར་དེ་བློ་དེ་རེད་བ། ད་དེ་ལ་ཕྲ་རགས་ཀྱི་ཁྱད་པར་ཞིག་ནི་ཨ་ནི། མདོ་ལ་མེད་བསྡད་པའི་དོན་དག་མང་པོ་ཞིག་སྔགས་ལ་ཡོད་བསྡད་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་ངས་ཞུ་དགོས། ད་དུམ་བུ་དེ་ཞུས་ན། ད་དེ་རེད་བ། ད་ངས། 我为什么这样说？ བྱས་ཙང་ངས་ད་གིན་ཞུས་ཡིན་པ། སངས་རྒྱས་ཀྱི་གསུང་རབ་དེ་ལ་མདོ་སྔགས་གཉིས་མ་གཏོགས་མི་འདུག་བ། མདོ་ཕྱོགས་ཀྱི་ལྟ་བ་གཏན་ལ་འབེབས་འོང་དུས་སྐབས་ལ་གཙོ་བོ་ག་རེ་གཏན་ལ་འབེབས་འདུག་ལྟ་བ་གཏན་ལ་འབེབས་ཀྱི་ཡོད་ན་མེད་ན་དེ། ཡུལ་གྱི་ལྟ་བ་དེ་ལ་བདག་མེད་ཕྲ་རགས་ཀྱི་རྣམ་གཞག་བྱས་ནས་བདག་མེད་རགས་པ་རགས་པ་ནས་ཕྲ་བ་མཐར་ཐུག་པའི་ཐལ་འགྱུར་བའི་ལྟ་གྲུབ་ལ་ཡང་ཐུག་པའི་རྣམ་གཞག་དེ། མདོ་ཕྱོགས་ཀྱི་བརྗོད་གཞི་གཙོ་བོ་ཡིན་ཟེར་ཡང་འདུག་སྔགས་ཀྱི་བརྗོད་གཞི་གཙོ་བོ་དེ་སེམས་ལ་ཕྲ་རགས་ཕྱེ་ནས་དེ་ནི་སེམས་རགས་པ་ནས་ཕྲ་བ་ལ་མཐར་ཐུག་པ་ལ་ཡང་གཏུགས་པའི་བར་གྱི་རྣམ་གཞག་དེ་སྔགས་ཀྱི་གནད་གཙོ་བོ་དེ་རེད་དོ། ངས་དེ་ཞུ་དགོས་ཡ་ག་རེ་ཟེར་ན། ད་ང་ཚོ་ད་རེས་ཟླ་བ་གཅིག་གི་དུས་ཚོད་བཏང་ནས་བཤད་བསྡད་ཡ་དེ་ངས་ག་རེ་ཞུ་བཤད་ཁ་ཅིག་ཡོད་རེད་ཟེར་ན། མདོ་སྔགས་གཉིས་ཀྱི་ནང་ནས་མདོ་ཕྱོགས་ཀྱི་གཞུང་དེ་གས་དེ་གི་བརྗོད་གཞི་གནད་གཙོ་བོ་དེ་ག་རེ་རེད་ཟེར་ན། ཡུལ་གྱི་ལྟ་བ་དེ་ཕྲ་མོ་ནས་རགས་པ། རགས་པ་ནས་དེ་ལས་ཕྲ་བ། དེ་ལས་ཕྲ་བ་ནས་ཕྲ་བ་མཐར་ཐུག་པའི་ཐལ་འགྱུར་བའི་ལྟ་བ་ལ་ཡང་ཐུག་ཚུལ་གྱི་རྣམ་གཞག་དེ་མདོ་ཕྱོགས་བཤད་ཀྱི་ཡོད་ན་མེད་ན་དེ་རེད་ད། དེ་ཡིན་དུས་ང་ཚོ་ཟླ་བ་གཅིག་གི་དོན་དག་དེ་བཤད་བསྡད་འདུག་འདི་བཤད་འདུག་ད། ད་ངས་པའི་མདོ་ཕྱོགས་ཀྱི་པའི་ག་རེ་ཟེར་དགོས་རེད། མདོ་སྔགས་གཉིས་ཀྱི་ནང་ནས་མདོ་ཕྱོགས་ཀྱི་གཞུང་ལུགས་ཀྱི་པའི་བརྗོད་གཞི་གནད་ཀྱི་གཙོ་བོ་ལྟ་བ་ཕྲ་རགས་ཕྱེ་ནས་ལྟ་བ་ཕྲ་རགས་ནས་ཡང་། ལྟ་བ་རགས་རགས་ནས་ཡང་ཕྲ་མོ་ལ་ཐུག་ཚུལ་གྱི་རྣམ་གཞག་དེ་ང་ཚོ་ཟླ་བ་གཅིག་དེ་བཤད་བསྡད་ཡོད་རེད་བ། ད་དེ་བཤད་པའི་སྐད་ཆ་ཡིན་ད། ད་ད་ནི་ང་ཚོ་སླེབས་ས་དེ་ག་བ་སླེབས་བསྡད་ཡོད་རེད་ཟེར་ན། ད་དབུ་མ་པའི་ལྟ་གྲུབ་མགོ་སླེབས་ཡོང་དུས་སྐབས་ལ་ཐལ་རང་གཉིས་ཀྱི་ལྟ་གྲུབ་དེ་མགོ་སླེབས་བསྡད་ཡོད་རེད་བ། བྱས་ཙང་དབུ་མ་པའི་ལྟ་གྲུབ་དང་ཐལ་རང་གི་ལྟ་གྲུབ་སླེབས་ཡོང་དུས་སྐབས་ལ་ངས་ད་གིན་ཞུས་པ་ནང་བཞིན་རེད། དེ་འདྲ་ཡིན་དུས་སྐབས་ལ་ད་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི། སྟོང་ཉིད་70་པ་ནང་དེ་འདྲ་གསུངས་ར། མགོན་པོ་ཀླུ་སྒྲུབ་ཀྱིས་སྟོང་ཉིད་70་པ་ནང་ལ་གསུང་ཡ་དེ། དཔེ་འདྲ་པོ་ཆ་བཞག་ན། འདི་ཟེར་ད་ས་ཆ་གཅིག་ལ་རེད་བ། སྦྲུལ་མང་པོ་ཡོད་ས་གི་ས་ཆ་གཅིག་ལ་ཟེར་ལ་ཡོད་རེད། སྦྲུལ་མང་པོ་ཡོད་ས་གི་ས་ཆ་གཅིག་ལ། སྦྲུལ་མང་པོ་ཡོད་ས་གི་ས་ཆ་གཅིག་ལ། སོ་སོའི་རྐང་པ་དེ་དེའི་སྦྲུལ་ཡོད་ས་དེ་གི་དེ་ནི་ས་ཆ་དེ་ལ་མར་བརྐྱངས་ཏེ་ཡོད་ན། ས་ཆ་དེ་ལ་མར་བརྐྱངས་ཏེ་ཡོད་ན། ཨ་ནི་སྦྲུལ་དེ་གི་རྐང་པ་ལ་སོ་མི་བཏགས་ཡས་ཀྱི་ཐབས་ཤེས་དེ་རེད་བ། ཕྱོགས་འདི་ནས་ར་བ་འདྲ་བོ་ཆུང་ཆུང་བརྒྱབ་ནས་གཅིག་བཀག་པ་ཡིན་ན། གཅིག་བཀག་ཚུར་ལྟ་ཅི་འདྲ་ད། ཕྱོགས་འདི་ནས་ར་བ་འདྲ་བོ་ཆུང་ཆུང་བརྒྱབ་ནས་གཅིག་བཀག་ཡང་ཕྱོགས་ཕར་ཕྱོགས་ནས་ར་བ་འདྲ་བོ་ཆུང་ཆུང་བརྒྱབ་ནས་གཅིག་བཀག་ཡང་ཕྱོགས་འདི་ཕྱོགས་ནས་ར་བ་འདྲ་བོ་ཆུང་ཆུང་བརྒྱབ་ནས་གཅིག་བཀག་ན། ཕྱོགས་འདི་ནས་ར་བ་འདྲ་བོ་རྒྱག་བསྡད་ཡ་དེ་གིས་སྦྲུལ་དེ་གི་རྐང་པ་ལ་སོ་མ་རྒྱག་པ་ལ་ཕན་ཐོགས་ཏོག་ཙམ་ཡོད་རེད། ཁོ་འདི་ཕྱོགས་ཕྱོགས་དེ་བཀག་ཐུབ་ར། འདི་ཕྱོགས་ཕྱོགས་དེ་བཀག་ཐུབ་པ་ཡིན་ན་ཡང་འདི་ནས་ཚུར་སྟོང་པ་བཞག་ཡོད་ན་སླེབས་ཏེ་སོ་རྒྱག་ཡོང་གི་རེད། འདི་ཕྱོགས་ཕྱོགས་ནས་གཅིག་བཀག་ཡོད་ན་ཡང་ཨ་ནི་འདི་ཕྱོགས་ཕྱོགས་ནས་ཚུར་ཡོང་ཡ་དེ་ལ་བཀག་ཐུབ་ཀྱི་རེད་མ་གཏོགས་ཡང་འདི་ཕྱོགས་ཕྱོགས་ནས་ཨི་ཁུང་འདྲ་བོ་བྱུང་ན་དེ་ནས་འཛུལ་ནས་སོ་རྒྱག་ཡོང་གི་རེད། རེད་བ། ད་དུང་ནི། རྐང་པ་དེ་སྦྲུལ་ཡོད་ས་གི་ཕྱོགས་དེ་ནས་དུང་ནི་མེད་ངེས་སུ་བཞག་ན། རྐང་པ་ཁོ་རང་སྦྲུལ་ཡོད་ས་ཕྱོགས་དེ་མར་མ་བརྐྱངས་བྱས་ནས་མེད་ངེས་སུ་བཞག་ན། དེ་ནི། བཀག་འདི་སྔས་མ་དེ་ཚོ་བཀག་ན་འདྲ་མ་བཀག་ན་འདྲ་ཁོ་སོ་བཏགས་ས་གི་གཞི་ཡོད་མ་རེད་བ། སོ་བཏགས་ས་གི་གཞི་མེད་དུས་སྐབས་ལ་སོ་དེ་བཏགས་ཐུབ་ཀྱི་མ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་སྟོང་ཉིད་70་པ་དང་སྟོང་ཉིད་70་པའི་གི་ཟླ་བ་གྲགས་པའི་འགྲེལ་པ་ནང་ལ་དེ་གསུངས་པ་ད། གནད་དང་བཅས་པའི་སེམས་ལྡན་ལ། ཉོན་མོངས་དུག་ཅན་ཅིས་མི་འབྱུང་། ཟེར་ཡ་དེ་རེད་ད། ད་དེ་ག་རེ་བསྟན་དགོས་རེད་ཟེར་ན་དཔེར་ན་ང་ཚོ་སྦྲུལ་གྱི་སོ་བཏགས་ཡ་གི་དེ་སྦྲུལ་གྱི་བཟོ་འདྲ་བོ་དེ་ཆགས་སྡང་རྨོངས་གསུམ་དེ་རེད། ཉོན་མོངས་དེ་གི་དེ་རེད་དེ་བ་རེད། དེའི་སྔོན་ལ་ང་ཚོ་ཁ་ཚུར་བཤད་བསྡད་ཡ་གི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་སྟོང་པ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་བཀག་པ་ཅིག་ཡོད་རེད་བ། དེ་སྦྲུལ་གྱི་སོ་མ་བཏགས་པ་ཅིག་དེའི་སྔོན་ལ། ཚུར་བཀག་ཡ་གི་ར་བ་འདྲ་བོ་དེ་ཟུར་གཅིག་ནས་བཀག་ཡ་འདྲ་བོ་གཅིག་རེད། སེམས་ཙམ་པའི་ལྟ་གྲུབ་འདྲ་བོ་གཅིག་ནས་ཟུར་གཞན་པ་ཕྱོགས་ནས་བཀག་ཡ་གི་ར་བ་འདྲ་བོ་གཅིག་ཆགས་བསྡད་ཡོད་རེད། ད་དེ་གཉིས་ཀྱིས་སྦྲུལ་གྱི་སོ་མ་བཏགས་པ་ཅིག་བཀག་ཐུབ་ཀྱི་རེད་པས་བཀག་ཐུབ་ཀྱི་མ་རེད། བཀག་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ཕྱོགས་གཅིག་མ་གཏོགས་བཀག་ཐུབ་མེད་དུས་སྐབས་ལ་བཀག་མེད་ས་གི་ཕྱོགས་དེ་ནས་སླེབས་ཡོང་གི་རེད། ད་འོ་ན་ག་རེ་བྱེད་དགོས་རེད་ཟེར་ནས་སྐབས་ལ་དུང་ནི་སྦྲུལ་ཡོད་ས་གི་ཕྱོགས་དེ་ལ་ས་ཆ་དེ་ལ་རྐང་པ་ཁོ་རང་མེད་ངེས་སུ་བྱས་ན་རྐང་པ་མ་བརྐྱངས་ཅིག་རྐང་པ་དེ་ཚུར་ལེན། སྦྲུལ་ཡོད་ས་གི་དེ། དོང་འདྲ་བ་ག་རེ་ཡོད་ན་དེ་ནང་ལ་རྐང་པ་ཁོ་རང་མེད་ངེས་སུ་བྱས་ན་སྦྲུལ་གྱི་སོ་བཏགས་ས་ཁོ་རང་གཞི་ཁོ་རང་མེད་པ། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལྟ་གྲུབ་ཕྱི་ནང་རང་ངོས་ནས་གྲུབ་པ་བཀག་པ་ཡིན་ན། རང་ངོས་ནས་ཡོད་མེད་ན་ ཆགས་སྡང་སྐྱེ་ས་གི་གཞི་ཁོ་རང་ལྷག་ཡོད་མ་རེད། དཔེར་ན་སྦྲུལ་ཡོད་ས་གི་ཕྱོགས་དེ་ལ་རྐང་པ་དེ་བརྐྱངས་མེད་ན་བར་སྣང་ལ་སོ་ག་པར་རྒྱག་དགོས། རྒྱག་ས་ཡོད་མ་རེད་བ། འོ་ད་དེ་དཔེ་དེ་བཞག་ཡོད་རེད། ད་དེ་དཔེ་དེ་ཏོག་ཙམ་ཕན་གི་འདུག་དེའི་འགྲེལ་པ། ཟླ་བ་གྲགས་པའི་འགྲེལ་པ། འོ་དེ་རྐང་པ་དེ་དོང་ནང་ལ་མེད་ངེས་སུ་བཞག་དེ་རང་ངོས་ནས་མེད་པ་དེར་དཔེ་རྒྱག་དགོས་རེད་ཟེར་བ། དེ་རེད། ད་དེ་རྐང་པ་དེ་མེད་ན་དེ་ནི་བར་སྣང་ཁ་ལ་སྦྲུལ་གྱི་སོ་རྒྱག་ས་མེད་པ་རེད་བ། ད་དེ་འདྲའི་བྱེད་དེ་བྱས་ཙང་ང་ཚོ་ཆགས་སོགས་གང་ཅི་ཅིག་སྐྱེ་གི་ཡོད་ན་ཡང་རེད་བ། ཆགས་སོགས་ང་ཚོ་ད་དེ་ད་ང་ཚོ་ཕལ་ཆེར་རྒྱུ་མཚན་བཀོད་དགོས་ས་མ་རེད། རྒྱུ་མཚན་བཀོད་དགོས་མི་འདུག་སོ་སོ་པས་མི་མང་ཟེར་ནས་བསམ་བློ་བཏང་ན་ཡང་། ཆགས་སྡང་གང་ཅི་ཞིག་སྐྱེས་པ་ཡིན་ན་ཡང་ཨ་ནི་རེད་བ། ཡུལ་གྱི་ངོས་ནས་ཚུར་ཡོད་ངེས་ཅིག་ལ་སྐྱེ་གི་འདུག་མ་གཏོགས་ཅིག་སྐྱེ་ཐུབ་མི་འདུག་བ། དཔེར་ན་འདོད་ཆགས་སྐྱེས་པ་ཡིན་ན་ཡང་ཡུལ་གྱི་ངོས་ནས་ཚུར་ཡིད་དུ་འོང་བ་ཅིག་ལ་སྐྱེ་གི་རེད། ཞེ་སྡང་སྐྱེས་པ་ཡིན་ན་ཡུལ་ཁོ་རང་ངོས་ནས་ཚུར་ཡིད་དུ་འོང་བ་ཅིག་ལ་སྡང་སྐྱེ་གི་རེད་བ། ཡུལ་གྱི་ངོས་ནས་ཚུར་གྲུབ་པ་ཅིག་ལ། ཡུལ་རང་ངོས་ནས་གྲུབ་པ་ཅིག་ལ། ཡུལ་གྱི་ངོས་ནས་ཚུར་ཡོད་ངེས་ཅིག་ལ། གདགས་གཞི་ངོས་ནས་ཚུར་ཡོད་ངེས་ཅིག་ལ་ཆགས་པ་དང་སྡང་སྐྱེ་གི་འདུག་མ་གཏོགས་ཅིག་གི་དེ་ལས་གཞན་པའི་ཆགས་སྡང་སྐྱེ་ཐུབ་ཅིག་མི་འདུག་བ། ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ད། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་བཀག་མ་ཐུབ་ཀྱི་བར་དུ་ཆགས་སྡང་བཀག་མི་ཐུབ་པ་ཡིན་ཙང་ནི་ཨ་ནི་ད་ཐལ་འགྱུར་བའི་རྒྱུ་མཚན་གནད་དེ་རེད་ད། རྒྱུ་མཚན་ག་རེ་ཟེར་ན། རང་ངོས་ནས་གྲུབ་པ་དེ་ལྷག་ཚར་ཡི་གཞུག་གུ་ནི། ལྷག་ཟེར་ན་རང་ངོས་ནས་གྲུབ་པ་ལྷག་ཡ་གི་ཡོད་མ་རེད། རང་ངོས་ནས་ཡོད་གསུངས་པའི་བསམ་པ་དེ་ལྷག་ཚར་ཡི་གཞུག་གུ་ནི། རང་ངོས་ནས་ཡོད་སྙམ་པའི་བསམ་པ་དེ་ལྷག་ཚར་ཡི་གཞུག་གུ་ནི་ཆགས་སྡང་ཨ་ནི་དཔེ་ད་གཏན་ནས་བཀག་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ནི་ཆགས་སྡང་བཀག་པ་ལ་རང་ངོས་ནས་ཡོད་སྙམ་པའི་བསམ་པ་དེ་ལྡོག་དགོས་རེད། ལྡོག་དགོས་ཡ་ག་རེ་ཟེར་ན། ང་ཚོ་ཆགས་པ་དང་སྡང་བ་སྐྱེས་དུས་སྐབས་ལ་མྱོང་བ་རང་གི་ཐོག་ནས་གྲུབ་ཀྱི་རེད། ཆགས་པ་དང་སྡང་བ་སྐྱེས་དུས་ཚུར་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ། དེ་འདྲ་གཅིག་གི་ཐོག་ནས་ཆགས་སྡང་སྐྱེ་གི་རེད་མ་གཏོགས་གཅིག་གིས་ཡུལ་གྱི་ངོས་ནས་མེད་པ་བློ་རྟོག་པས་བཏགས་ཙམ་གྱི། རྟོག་པས་བཏགས་ཙམ་གྱི་ཆོས་གཅིག་ལ་ཆགས་སྡང་གང་འདྲས་སྐྱེ་གི་རེད། སྐྱེ་སྟངས་ཁོ་རང་ཡོད་མ་རེད། སྐྱེ་མྱོང་མ་རེད། འདས་པའི་དུས་སུ་སྐྱེ་མ་རེད། ད་ལྟ་སྐྱེ་གི་མ་རེད། མ་འོངས་པ་ན་སྐྱེ་གི་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཁོ་ཆགས་སྡང་སྐྱེ་ས་གི་གཞི་དེ་ཡུལ་གྱི་ངོས་ནས་ཚུར་གྲུབ་པ་གཅིག་ལ་ཆགས་པ་དང་སྡང་བ་དེ་སྐྱེ་གི་རེད་བ། དེ་སྐྱེ་གི་ཡོད་དུས་སྐབས་ལ་ཆགས་སྡང་བཀག་དགོས་ཀྱི་ཡོད་ན། ཡིན་གཅིག་མིན་གཅིག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་བཀག་དགོས་ཀྱི་འདུག་ཟེར་ལྟ་གྲུབ་དེ་ལས་འོ་དེ། ཨ་ནི་ད་ཐལ་འགྱུར་བའི་དམིགས་བསལ་མི་འདྲ་བ་ག་རེ་ཟེར་ན། ཁྱེད་རྣམས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཤེས་སྒྲིབ་མ་རེད། བདེན་འཛིན་ཤེས་སྒྲིབ་མ་རེད། བདེན་འཛིན་ཉེས་སྒྲིབ་རེད། བདེན་གྲུབ་འཛིན་པའི་འཛིན་པ་དེ། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ། བདེན་གྲུབ་འཛིན་པའི་འཛིན་པ་དེ་ཤེས་སྒྲིབ་ཆགས་དུས་མ་རེད། ཉེས་སྒྲིབ་ཆགས་དུས་མ་གཏོགས་ཤེས་སྒྲིབ་རེད་གི་མི་འདུག་ཤེས་སྒྲིབ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཉོན་མོངས་ལྡོག་པ་ལ་དེ་ཡིན་གཅིག་མིན་གཅིག་བཀག་དགོས་རེད། དེ་སྒོམ་དགོས་རེད། དེ་སྒོམ་མ་ཐུབ་ན་ཉོན་མོངས་ལྡོག་ཐབས་ཡོད་མ་རེད། དེ་འདྲ་ཡིན་ཙང་ནི། ག་རེ་ཟེར་དགོས་རེད། ཉན་ཐོས་ཡིན་ན་ཡང་ཉོན་མོངས་ལྡོག་གི་རེད་བ། ཉན་ཐོས་དགྲ་བཅོམ་པའི་ཉོན་མོངས་ལྡོག་གི་ཡོད་རེད། རང་རྒྱལ་དགྲ་བཅོམ་པའི་ཉོན་མོངས་སྤང་གི་ཡོད་དུས་སྐབས་ལ་ཉོན་མོངས་སྤོང་བའི་ཐབས་གཅིག་ཡོད་པ་དེ། རང་ངོས་ནས་གྲུབ་པའི་སྟོང་པ་སྒོམ་ནས་ཉོན་མོངས་ལྡོག་ཡ་དེ་རེད། ག་རེ་ཟེར་ན་རང་ངོས་ནས་གྲུབ་པའི་སྟོང་པ་སྒོམ་མ་ཐུབ་པ་ཅིག་ནི་རང་ངོས་ནས་ཡོད་སྙམ་པའི་བསམ་པ་དེ་ལྷག་སོང་ན་ཆགས་སྡང་ལྡོག་མི་ཐུབ་པ་ཡིན་ཙང་ནི། གནད་དེ་ལ་བརྟེན་ནས་དེ་ནི་དཔེ་བདེན་འཛིན་ཉེས་སྒྲིབ་བཞག་པ། བདེན་འཛིན་ཤེས་སྒྲིབ་མ་བཞག་པ་ཅིག་ནི་བདེན་འཛིན་ཉེས་སྒྲིབ་བཞག་པའི་མགོ་དེ་དེ་ནས་བཙུགས་པ་རེད་ད། བདེན་འཛིན་ཉེས་སྒྲིབ་མ་བཞག་པ་ཅིག་ནི་ཤེས་སྒྲིབ་མ་བཞག་པ་ཅིག་ནི་བདེན་འཛིན་ཉེས་སྒྲིབ་ཆགས་པའི། བདེན་འཛིན་ངེས་པར་དུ་ཉེས་སྒྲིབ་ཆགས་དགོས་ཀྱི་ཡོད་པ་དང་། ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ཀ་ལ་དཔེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་དགོས་པ། དེའི་ལྟ་གྲུབ་དེ་བྱུང་ས་གི་གཞི་འདྲ་བོ་དེ་དེ་ནས་བྱུང་བ་རེད། རྩ་བ་བྱུང་ས་གི་གཞི་འདྲ་བོ་དེ་ག་ནས་བྱུང་བ་རེད་ཟེར་དུས། ཡུལ་གྱི་ངོས་ནས་གྲུབ་སྙམ་པའི་བསམ་པ་དེ་ལྷག་ཡོད་ན་ཆགས་སྡང་ལྡོག་མི་ཐུབ་པའི་མྱོང་བ་དེ་སླེབས་ནས། ཨ་ནི་ཆགས་སྡང་ལྡོག་པ་ལ་ཡུལ་གྱི་ངོས་ནས་གྲུབ་པ་བཀག་དགོས་དུས། ཉན་ཐོས་རང་རྒྱལ་དུ་སོགས་ཡོད་དེ་ནི་ཁོ་ཆགས་པ་དང་སྡང་བ་སྤང་གི་ཡོད་རེད་བ། དགྲ་བཅོམ་པ་དངོས་གནས་རེད་བ། དེ་འདྲ་ཡིན་དུས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་སྤང་དགོས་རེད། རང་ངོས་ནས་གྲུབ་པས་སྟོང་པའི་སྟོང་ཉིད་སྒོམ་དགོས་རེད། ཨོ་དེ་རེད། དེ་ལ་བརྟེན་ནས་ཁ་སང་ཞུས་པ་ནང་བཞིན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་སྟོང་གཞིའི་སྒོ་ནས་ཁྱད་པར་འབྱེད་པ་མ་གཏོགས་ཀྱི་དགག་བྱའི་སྒོ་ནས་ཁྱད་པར་མི་འབྱེད་པ་ད་དེ་ནས་བྱུང་བ་རེད། 就是我们自己啊，闭上眼睛，然后就是自己内心上面贪和嗔等等念头，烦恼升起来的时候，我们要如果仔细观察的，我们要仔细观察的时候，仔细观察的时候，这些烦恼啊，这些烦恼，贪的时候也好，嗔的时候也好，那个时候就是烦恼生出来的时候，那怎么样的方式来烦恼生呢？就是贪的对境，就是从自方那边就是成立的，从自方那边成立的，从事实上，事实处那个方面就是成立的，而贪啊。所以，如果你要没有断除自方的看法，自方成立的看法，自性成立的看法，这是一直都留在这里，然后你另外一个方法来断除贪嗔的话，不可能，不可能的。所以就是如果你要，反正从资方那边，就是成立的这样一个想法，如果自己内心上面有的时候，要么贪，要么嗔，早晚会出现的，生出来的。所以，如果你要断除烦恼的话，首先一定要断除资方成立的那样的执着。所以，资方成立的执着不是烦恼所知障，是烦恼障的最关键的、最根本的原因就是这个。原因就是这个，这是第一。第二，中观应成派的空性，通达空性和断除烦恼有什么关系？现在已经可以我们解释了。我们所有的烦恼，比如说我们那个经典论典当中啊，六根本烦恼、20个随烦恼，这只是一个小小的一部分啊，烦恼还有很多。所有的烦恼生出来的时候，就是如果烦恼的话，要么执着资方成立，要么显现资方成立。没有显现资方成立的烦恼是根本就天底下不存在。所以断除资方成立的那个执着断除的话，如果资方成立没有的话，哪里来的烦恼啊？烦恼的显现当中一定有资方成立的，从资方那边成立，然后而贪的。ད་དེ་རེད། དེ་འདྲ་ཡིན་ཙང་ནི་ད་ཐལ་འགྱུར་བ་གི། བྱས་ཙང་དབུ་མ་ཐལ་འགྱུར་བའི་གི་དེ་ནི་རང་ངོས་ནས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ད་མ་རྟོགས་ན་ཉོན་མོངས་ལྡོག་མི་ཐུབ་པའི་གནད་འགག་དེ་ཡང་དེ་རེད། ཉོན་མོངས་ཡོངས་སུ་རྫོགས་པ་དེ། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་བཀག་པའི་ཐོག་ནས་ལྡོག་དགོས་ཀྱི་ཡོད་པ་དེ་ཡང་དེ་རེད། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་མ་བཀག་བར་དུ་ཉོན་མོངས་ལྡོག་མི་ཐུབ་པའི་གནད་འགག་ཐུག་ས་དེ་ཡང་དེ་རེད། དེ་ཧ་གོ་དུས་སྐབས་ལ་ཨ་ནི་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཟེར་ཡ་དེ། ང་ཚོ་ག་རེ་ཟ། ཉེར་སྒྲུབ་བཞག་ན་མ་གཏོགས་ཤེས་སྒྲིབ་བཞག་མི་ཐུབ་པའི་གནད་འགག་དེ་དེ་རེད། ཡང་མིན་ན། ཉན་རང་དགྲ་བཅོམ་པ་དགྲ་བཅོམ་མ་ཡིན་ལབ་དགོས་ཀྱི་རེད། ཉན་རང་དགྲ་བཅོམ་པ་དགྲ་བཅོམ་ཡིན་ལབ་ཚར་བའི་གཞུག་གུ་ནི། ཨ་ནི་ཉན་རང་དགྲ་བཅོམ་པ་ལ་ཟབ་མོ་སྟོང་པ་ཉིད་རྟོགས་ངེས་པར་དུ་རྟོགས་དགོས་ལབ་དགོས། རྟོགས་དགོས་ན་ཁོ། ཉེར་སྒྲུབ་ཆགས་འགྲོ་གི་རེད་མ་གཏོགས་རེད་བ། ཉེར་སྒྲུབ་ཆགས་འགྲོ་གི་རེད་མ་གཏོགས་ཅིག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཤེས་སྒྲིབ་ཆགས་ཐུབ་ཀྱི་མ་རེད། འོ་དེ་རེད་ད། དེ་རེད། དེ་ངས་ད་འདི་ད་གིན་ག་རེ་ཟེར་རེད། སོ་སོ་མྱོང་བའི་ཐོག་ནས་ངོ་སྤྲོད་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་དངོས་གནས་ཡིན། ང་ཚོ་ག་རེ་ཟེར་ན། ང་ཚོ་སོ་སོ་མྱོང་བ་ལ་བསམ་བློ་བཏང་ན། ང་རང་འདྲ་བོ་ཅིག་གིས་དཔེ་དེ་སོ་སོ་མྱོང་བ་ལ་བསམ་བློ་གཏོང་ན། ཐལ་འགྱུར་བའི་དགག་བྱ་དེ་དཔེ་མི་སྲིད་པ་ངོས་འཛིན་བྱེད་སླ་བ་ཡོད་རེད། རང་རྒྱུད་པའི་དགག་བྱ་ངོས་འཛིན་བྱེད་དཀའ་བ་ཡོད་རེད། རང་རྒྱུད་པའི་དགག་བྱ་ངོས་འཛིན་བྱེད་ལས་སླ་བོ་ཡོད་མ་རེད། སེམས་ཙམ་པའི་དགག་བྱ་ལས་ཏོག་ཙམ་ཕྲ་བ་ཅིག་ཐལ་འགྱུར་བའི་དགག་བྱ་ལས་ཏོག་ཙམ་རགས་པ་ཅིག་ཅིག་མ་ཐུབ་པ་ཅིག་ཡོད་དགོས་ར་ཁོ། ཐལ་འགྱུར་བའི་དགག་བྱ་དེ་གནད་འགག་གཅིག་རེད། གནད་འགག་གཞན་པ་གཅིག་དེ་ག་རེ་ཟེར་ན། ཐལ་འགྱུར་བའི་དགག་བྱ་དེ། ཐལ་འགྱུར་བའི་དགག་བྱ་འཛིན་པའི་འཛིན་པ་དེ་ང་རང་ཚོ་རྒྱུད་ལ་སྐྱེ་བ་ཚེ་རབས་མང་པོ་ནས་པའི་ཚེ་རབས་དཔག་ཏུ་མེད་པ་ནས་གོམས་ནས་ཡོང་རྒྱུ་ཞིག་རེད། གོམས་ནས་ཡོང་རྒྱུ་གི་བློ་དེ་ངོ་སྤྲོད་བྱས་ན་དེ་བྱེད་སླ་བ་ཡོད་རེད། ག་རེ་ཟེར་ན་སོ་སོར་དེ་གོམས་དེ་ར་ངོ་སྤྲོད་བྱས། ཨོ་འདི་རེད། འདི་ང་དང་པོ་ཉིད་ནས་དེ་སྣང་བ་དེ་འདུག་ཟེར་ཡ་དེ་ངོ་སྤྲོད་བྱེད་ཁོ་ར། དེ་ངོ་སྤྲོད་བྱེད་ཡ་དེ་དགག་བྱ་གི་ཤུགས་ནས་བྱས་པ་ཡིན་ན་ངོ་སྤྲོད་བྱེད་དུ་སླ་བ་ཡོད་རེད། ཡིན་ན་ཡང་། རང་རྒྱུད་པའི་དགག་བྱ་ལྟ་བུ་ཅིག་ནི་དབུ་མ་ཐལ་འགྱུར་ལུགས་ཀུན་བཏགས་རེད་གསུངས་པ་རེད་བ། རང་རྒྱུད་པའི་དགག་བྱ་ལྟ་བུ་ཅིག་ཡིན། དགག་བྱ་འཛིན་པའི་འཛིན་པ་དེ་དབུ་མ་ཐལ་འགྱུར་ལུགས་ཀུན་བཏགས་རེད། བློ་ལྷན་སྐྱེས་ཀྱི་རྒྱུད་ལ་ཡོད་མ། གང་ཟག་ཕལ་པའི་རྒྱུད་ལ་ཡོད་མ་རེད་དེ། རེད་བ། ངང་གིས་སྐྱེ་མཁན་ཅིག་མ་རེད། སྐྱེ་བ་ཚེ་རབས་དུ་མ་ནས་མར་འདུག་སེ་མར་རྒྱུན་མ་ཆད་དུ་ལྷན་སྐྱེས་གོམས་ནས་ཡོང་མཁན་ཅིག་རེད་མི་འདུག་བ། རེད་ཡོད་མ་རེད། དེ་མེད་དུས་ང་ཚོ་ངོ་སྤྲོད་བྱེད་ཁག་པ་ཡོད་རེད། གལ་སྲིད་ངོ་ཅིག་འཕྲོད་སོང་ན་བཀག་ཡ་དེ་ལས་སླ་བ་ཡོད་རེད། ཚུར་ངོ་སྤྲོད་བྱེད་དཀའ་བ་ཡོད་རེད་མ་གཏོགས་ཕར་བཀག་ཡ་ལས་སླ་བ་ཡོད་རེད། ཐལ་འགྱུར་བའི་དགག་བྱ་འདྲ་བོ་ཅིག་ཚུར་ངོ་སྤྲོད་བྱེད་ཡ་དཔེ་ལས་སླ་པོ་རེད། སོ་སོ་ལ་དཔེ་གོམས་བསྡད་པ་དེ་ངོ་སྤྲོད་བྱེད་ཁག་རེད་བ། བཀག་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་དེ་ལྡོག་ཕྱོགས་ལ་གོམས་བསྡད་དེ། འདི་ཕྱོགས་ཕྱོགས་ལ་དཔེར་ན། ཐ་མག་འདྲ་བོ་བྱས་ན། མི་ཚེ་འཁོར་བར་ཐ་མག་འཐེན་དུས་ངས་དེ་བཀག་ན་ལས་སླ་བོ་ཡོད་མ་རེད། ཉི་མ་གཅིག་གཉིས་ཤིག་འཐེན་མཁན་དེ་བཀག་ན་ལས་སླ་བོ་བཀག་ཐུབ་ཀྱི་རེད། ཡིན་ན་ངོ་སྤྲོད་བྱེད་སླ་བ་ཡོད་རེད། བཀག་ལས་ཁག་ཡོད་རེད་གོ། དེ་གོམས་བསྡད་མཁན་དེ་ངོ་སྤྲོད་བྱེད་དུས་ངོ་སྤྲོད་སླ་བ་འདུག་མྱོང་བའི་ཐོག་ནས་ངོ་སྤྲོད་བྱེད་སླ་བ་ཡོད་རེད། སྣ་ཐལ་ག་ཟེར། སྣ་ཐལ། 鼻烟。 鼻烟。我小的时候啊，日本时候就是我有一个舅舅，亲舅舅啊，他那个抽那个鼻烟。 吸鼻烟。 啊，吸烟，吸烟。 吸鼻烟啊。 吸了很长时间了，非常长了。有一天啊，就是他已经戒了嘛，很多的原因就是他就戒了。然后他那个吸鼻烟好像时间很长了，10多年。我来以后就是两三年以后他会戒的。他戒是戒了啊，但是就是那个鼻烟放的那样一个东西啊， 烟壶， 烟壶啊， 鼻烟壶， 鼻烟壶，这个空的，哎，它不会丢啊，还拿在这里。他说，想起来的时候就是不能吸烟嘛，但是摸一摸很舒服啊，摸一摸，剑是剑了，但是不能抽，对吧？但是摸一摸就是有一点点就舒服啊。你为什么这个不丢啊？他说这个不能丢，这个我放在桌子上，这个想抽的时候，就是这个空的东西，就是摸一摸，很舒服。就是དེ་ཟེར་དུས་སྐབས་ལ། ཚེ་རབས་མང་པོ་གོམས་བསྡད་མཁན་དེ། ཁོ་ག་རེ་ཟེར་དགོས་རེད། དེ་ལང་ཚོ་དེ་སྤང་དགོས་ན་ལས་སླ་པོ་ཡོད་མ་རེད་ད། སྤང་ཐུབ་མ་རེད་བ། ད་ཨ་མ་ཐལ་འགྱུར་བ་དང་རང་རྒྱུད་པའི་ལྟ་གྲུབ་བཤད་དུས་འདི་བཤད་དགོས་ཟེར། དང་པོ། ང་ཚོ་ག་རེ་ཟེར་ད། བོད་ཀྱི་ཆོས་བརྒྱུད་བཞི་རེད་བ། བོད་ཀྱི་ཆོས་བརྒྱུད་བཞི་གི་ནང་ནས། ད་ལྟ་ཀྱི་ས་སྐྱ་དང་རྙིང་མ་དང་། ཨ་ནི། རེད་བ། དཔལ་ས་སྐྱ་པ་དང་སྔ་འགྱུར་རྙིང་མ། ཨ་ནི་མཉམ་མེད་བཀའ་བརྒྱུད་ཀྱི་ད། ད་ལྟའི་ཆ་ལ་ཁོ་རང་ཚོ་དཔེར་ན་ང་ཚོ་ད་ཡིག་ཆ་མཛད་པ་པོ་ཡོད་རེད་བ། ཡིག་ཆ་མཛད་པ་པོ། ཁོ་རང་ཚོ་ད་ལྟ་རྒན་པ་དེ་ཚོ་སློབ་སྦྱོང་བྱེད་དུས་སྐབས་ལ་སློབ་སྦྱོང་བྱེད་ས་གི་དེ་ནི་ཡིག་ཆ་མཛད་པ་པོ་གི། དེ་ནི་ག་རེ་ཟེར། ས་སྐྱ་དང་སྔ་འགྱུར་རྙིང་མ་དང་མཉམ་མེད་བཀའ་བརྒྱུད་ཀྱི། ཨ་ནི་ག་རེ་ཟེར་དགོས་རེད། ཡིག་འཇོག་མཛད་པ་པོའི་མཁས་པ་དག་གི་གསུང་ཚུལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་ལ་ལྟ་གྲུབ་ཁྱད་པར་ཙམ་ཡོད་མ་རེད། ཡིག་གི་ལྟ་གྲུབ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཐལ་རང་ལ་ཁྱད་པར་གང་ཡང་ཡོད་མ་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་ད་རྡོག་རྡོག་བྱས་པ་ཡིན་ན་ཡིད་ཀྱི་ལྟ་བ་དེ་ལ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་དེ་ལ། པའི་ཐལ་འགྱུར་བས་གང་བཞག་ཐུབ་ཡ་དེ་རང་རྒྱུད་པས་བཞག་ཐུབ་ཀྱི་ཡོད་རེད། རང་རྒྱུད་པས་གང་བཞག་ཐུབ་པ་དེ་ཐལ་འགྱུར་བས་བཞག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་ལ་ཡུལ་གྱི་ལྟ་གྲུབ་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད་ཟེར་གོ་ད། སྟོང་ཉིད་ཀྱི་ལྟ་གྲུབ་དེ་ལ་ཁྱད་པར་ད་སྟོང་ཉིད་ཀྱི་ལྟ་གྲུབ་ཟེར་ན་གསལ་པོ་ཆགས་འགྲོ་ར། སྟོང་ཉིད་ཀྱི་ལྟ་གྲུབ་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དེ་གསུང་གོ་རེད། དེ་འདྲ་ཡིན་ཙང་སྔ་རབས་པ་ཡོངས་རྫོགས་ཁས་ལེན་མི་འདུག་ཡང་དེ་ལ་ངས་དེ། ངས་ད་གིན་ལབ་དེ་ཡིག་ཆ་མཛད་པ་པོ་བཞི་ལབ་དགོས་གསུམ་ལབ་དེ་དགོས་ཡ་དེ་རེད་གནད་འགག་དེ། ད་རྗེ་ཙོང་ཁ་པ་ཆེན་པོས་དེ་ནི་ཕའི་ཨ་མ་ཐལ་འགྱུར་བ་དང་རང་རྒྱུད་པའི་ལྟ་གྲུབ་ལ་ཁྱད་པར་ཡོད་པ། རང་རྒྱུད་པའི་ལྟ་གྲུབ་དེ་སྟོང་ཉིད་ཀྱི་ལྟ་གྲུབ་དེ་ཐལ་འགྱུར་བའི་སྟོང་ཉིད་ཀྱི་ལྟ་གྲུབ་ལས་ཀྱང་རགས་པ་ཡིན་པ། ད་དེ་རྒྱ་གཞུང་མང་པོ་ལ་ཁུངས་གཏུགས། རྒྱ་གཞུང་མང་པོའི་གི་དེ་ནི་གཞུང་ཁུངས་སུ་བསྒྲིགས་ནས་དཔེར་ན་ང་ཚོ་ད་དཔེ་མཚོན་གྱིས་ཞུས་པ་ཡིན་ན། ཟླ་བ་གྲགས་པའི་འཇུག་པ་རང་འགྲེལ་བཀའ་མང་པོ་ལ་ཡོད་རེད། ཨ་ནི་ད་ག་ནང་བཞིན་སློབ་དཔོན་ལེགས་ལྡན་ཁོ་རང་གིས་མཛད་པའི་ག་རེ་ཟེར་དགོས་རེད། རྩ་ཤེས་ཀྱི་འགྲེལ་པ་ཤེས་རབ་སྒྲོན་མེ་ལ་སོགས་པ། རེད་བ། རྩ་བ་ཤེས་རབ་ཀྱི་འགྲེལ་པ་ཤེས་རབ་སྒྲོན་མེ་ལ་སོགས་པ། དེ་མ་ཡིན་པའི་གི་གཞུང་ལུགས་མང་པོའི་ནང་ལ་ཨ་ནི། ཨ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་ལ་ལྟ་གྲུབ་ཀྱི་ཁྱད་པར་ཡོད་པ། རང་རྒྱུད་པས་རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་པ། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཁས་ལེན་གྱི་ཡོད་པ་དེ་གཞུང་ལུགས་མང་པོའི་ནང་ལ་ཐོན་གྱི་ཡོད་དུས་སྐབས་ལ་ད་རྗེ་ཙོང་ཁ་པ་ཆེན་པོས་དེ་ནི་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་ལ་ལྟ་གྲུབ་ཀྱི་ཁྱད་པར་ཡོད། སྟོང་ཉིད་ཀྱི་ལྟ་གྲུབ་ལ་ཁྱད་པར་ཡོད་རེད། རང་རྒྱུད་པའི་ལྟ་གྲུབ་དེ་ཐལ་འགྱུར་བའི་ལྟ་གྲུབ་ལས་ཅུང་ཟད་རགས་པ་རེད། སེམས་ཙམ་པའི་ལྟ་གྲུབ་ལས་ཅུང་ཟད་ཕྲ་བ་ཅིག་རེད། རེད་བ། ཁོ་ཚོ་ཁ་ནས་ལ་ད་ཨ་ལེ་དེ་འདྲ་བྱས་དུམ་པ་དེ་པ་ཅིག་ལ་འགྲོ་ན། ད་ཅི་ཟེར་དེ་ཡོང་མགོ་འཁྲུལ་འགྲོ་ཆོག་སྟོང་ཉིད་ལྟ་བ་ཟེར་འདྲ། དེ་ཅི་རེད་སོང་ད་དེ་སེར་བཞག་གོ་ཅི་རེད་དོ། ད་གཉིས་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། དོན་དག་གཉིས་པ་ཞིག་འདུག་བ། ད་དོན་དག་གཉིས་པ་དེ་ག་རེ་ཆགས་བསྡད་རེད་ཟེར་ན་དོན་དག་གཉིས་པ་ཅིག་ཡོད་རེད། དོན་དག་གཉིས་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། དཔེར་ན་རྗེ་ཙོང་ཁ་པ་ཆེན་པོས། དགག་བྱ་དང་དགག་གཞི་གི་ཁྱད་པར། ད་ལྟ་ཁོང་ཚོ་གསུང་གི་བྱས་ན་དེ་གོང་མ་གསུང་གི་བྱས་ན། དགག་བྱ་དང་དགག་གཞི་གི་ཁྱད་པར་མི་བཞེད་པ་རེད། ང་ཚོ་ཅིག་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཟེར་དུས་སྐབས་ལ་དགག་གཞི་གང་ཟག་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཡ་གང་ཡང་ཡོད་མ་རེད། དགག་བྱ་རང་བཞིན་གྱིས་གྲུབ་པ་ཕར་བཀག་འོང་དུས་སྐབས་ལ་དགག་བྱ་ལྷག་ཉན་མ་རེད། དགག་གཞི་ཡང་ཁེགས་དགོས་རེད། ཡོངས་རྫོགས་བཀག་དགོས་རེད་ཟེར་བ། ད་འདི་གོང་གི་མི་ལྟ་གསུང་ལྟ་ཡོད་དེ་གི། དགག་བྱ་དང་དགག་གཞི་གི་ཁྱད་པར་མེད་པ་བྱས་ནས་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་དུས་སྐབས་ལ་དགག་བྱ་བཀག་འོང་དུས་ཙང་ནས་ཡོངས་རྫོགས་བཀག་དགོས་རེད། ཡོངས་རྫོགས་བཀག་དགོས་རེད། རང་ངོས་ནས་གྲུབ་པ་ཟེར་གཅིག་བཀག་ནས་ཕ་གིའི་སྟོང་གཞི་གི་གཅིག་གང་ཟག་དང་། ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་དང་། ཨ་ནི་ཅིག་དེ་ཚོ་ལྷག་པ་ཡིན་ན་ཕན་གི་ཡོད་མ་རེད་ད། ཡོངས་རྫོགས་བཀག་དགོས་རེད། རྗེ་ཙོང་ཁ་པ་ཆེན་པོས་དེ་བཀག་གི་མ་རེད། དེ་བཀག་གི་མ་རེད། དེ་འདྲའི་ཅིག་བཤད། དེ་མི་འདྲ་ས་གི་ཁྱད་པར་གཅིག་རེད་ད། དགག་བྱ་དང་དགག་གཞི་ཡོངས་རྫོགས་བཀག་དགོས་པ་དེ། ད་ལྟ་ཁོང་ཚོ་གི་སྐད་བཤད་བསྡད་ཡ་དེ་རེད། རྗེ་ཙོང་ཁ་པ་ཆེན་པོས་བྱས་པ་ཡིན་ན་དེ་དགག་བྱ་ཆ་ཆེ་བ། དེ་འདྲའི་བྱས་པ་ཡིན་ན་ཆད་ལྟ་ཆགས་འགྲོ་གི་རེད། དགག་བྱ་ཆ་ཆེ་བ་ཆགས་འགྲོ་གི་རེད། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་ཐུབ་ཀྱི་མ་རེད། དེ་དགག་བྱ་ཆ་ཆེ་བའི་ཤུགས་ལ་དགག་བྱ་བཀག་ཡ་ཐལ་ཆེ་སོང་བ་རེད་བ། དེ་འདྲའི་ཡིན་དུས་སྐབས་ལ་དགག་བྱ་དང་དགག་གཞི་གི་ཁྱད་པར་ཕྱེ་ཡ་དེ་རྗེ་ཙོང་ཁ་པ་ཆེན་པོའི་བཞེད་པ་གཅིག་ཆགས་བསྡད་པ་རེད། ཨ་ནི་གཉིས་པ་དེ་ལ་ད་ ད་ལྟ་སྔོན་གྱི་མཁས་པ་དེ་དག་གི་གསུང་ནང་ལ་ག་རེ་ཡོད་རེད་ཟེར་ན་དེ་ཡོད་རེད་བ། དཔེར་ན་ད་གང་ཟག་འདྲ་པོ་ཅིག་དཔེ་བྱས་ན་གང་ཟག་འདྲ་པོ་ཅིག་ལ་དཔེ་བྱས་ན་གང་ཟག་རང་བཞིན་གྱིས་གྲུབ་པ་བཀག་པ་དེ། མཐར་ཐུག་གི་སྟོང་ཉིད་ཀྱི་ལྟ་བ་དེ་མ་རེད་བ། དེ་ལ་མིང་ག་རེ་བཏགས་ཟེར་ན་རྣམ་གྲངས་པའི་དེ་དོ། ད་དུང་དེའི་སྒང་ལ། དེ་ནི་ལྟ་གྲུབ། དེ་སྒང་གི་ཡུལ་གྱི་ལྟ་གྲུབ་གཞན་པ་ཞིག་ཡོད་རེད། ཡུལ་གྱི་ལྟ་གྲུབ་མཐར་ཐུག་པ་དེ་ངོ་གླེང་འོང་དུས་སྐབས་ལ་ག་རེ་བཀག་དགོས་རེད་ཟེར་ན། དང་པོ་གང་ཟག་རང་བཞིན་གྱིས་གྲུབ་པ་བཀག་དགོས་རེད། ཨ་ནི། གང་ཟག་རང་བཞིན་གྱིས་དེའི་འཇུག་སྒོ་དེ་ལ་གང་ཟག་རང་བཞིན་གྱིས་མེད་པ་དེ་ཡང་ཕར་བཀག་དགོས་རེད། གསུམ་པ་དེ་ལ་རང་བཞིན་གྱིས་གྲུབ་མ་གྲུབ་གཉིས་ཀ་བཀག་དགོས་རེད། བཞི་པ་དེ་ལ་རང་བཞིན་གྱིས་གྲུབ་མ་གྲུབ་གཉིས་ཀ་མ་ཡིན་པ་དེ་བཀག་དགོས་རེད། དེ་འདྲའི་མཐའ་བཞི་ཀ་བཀག་ནས། མཐའ་བཞི་ཀ་དེ་ཕར་ཡོངས་སུ་རྫོགས་པ་བཀག་ཚར་དུས་ག་འདྲ་རེ་ཆགས་འགྲོ་ད། སེམས་ཀྱི་ནང་ལ་འདི་རེད་ཟེར་ངོས་འཛིན་བྱེད་ས་གཅིག་པོ་མེད་མཁན་ཆགས་འགྲོ་གི་རེད་བ། འོ་དེ་དུས་ག་རེ་ཆགས་པ་རེད་ཟེར་ན་རྣམ་གྲངས་མ་ཡིན་པའི་དེ་དོ་ཟེར་ཡ་དང་མཐར་ཐུག་གི་ལྟ་བ་དེ་དེ་རེད་ཟེར་གོ་རེད་བ། རྗེ་ཙོང་ཁ་པ་ཆེན་པོས་དེ་འདྲ་ཞིག་ཡོད་མ་རེད། ལྟ་བ་མཐར་ཐུག་པ་དེ་ག་རེ་ཆགས་འདུག་ཟེར་ན་གང་ཟག་རང་བཞིན་གྱིས་གྲུབ་པ་བཀག་ཐུབ་པ་ཡིན་ན་ཆོས་གང་འདྲ་བྱས་ན་ཡང་དེ་རང་ངོས་ནས་གྲུབ་པ་བཀག་ཐུབ་པ་ཡིན་ན། ཨ་ནི་དཔེ་མཐར་ཐུག་གི་ལྟ་བ་དེ་རེད། དེའི་གོང་ན་ལྟ་བ་གཞན་པ་ཅིག་མཐའ་གཞན་པ་བཀག་ཡ་དེ་འདྲ་ག་གེ་ཡོད་མ་རེད། ད་དེ་ད་རེས་འདི་ཁ་ཐུག་དེ་ལ་མི་འདྲ་བའི་ཁྱད་པར་ཆེ་ཤོས་དེ་རེད། ད་དེ་སེལ་ཅིག་བཞག་ཐུབ་པ་ཡིན་ན་འོག་སྐད་ཆ་དེ་འཁྲུག་མ་ར། 签赞的那些他们的主张当中啊，娑婆有五个嘛，补特伽罗也是娑婆，补特伽罗有自分之力也是娑婆，补特伽罗自分之力破了以后呢，他的内心里面补特伽罗无自分之力实现的嘛，这个也是第二个破的就是这个，补特伽罗无自分之力也是破的。第三个呢，补特伽罗有和无两个都破。第四个呢，补特伽罗有和有无，非非也是破。 两个皆不是。 非非，是吧？你干嘛硬把掉？ 两者皆非。 两个皆非也是破。这个时候内心里面显现的是什么呢？什么都没显现，就是补特伽罗也没显现，补特伽罗自分之力也没显现，无自分之力也没显现，两个都没显现，两个都没有也没显现，所以自己内心这样一个中间放的时候，就是他们怎么说呢？命名于这是究竟通达，但是没什么通达。对，实际上不是啊，我不是随便说的，这是他们的主张里面也有。 他们用的这个用词，这是他们自己用的用词。 用词。然后ད་གནས་དེ་ལ་བརྟེན་ནས་དེ་ནི་དབུ་མ་རིགས་ཚོགས་དྲུག་གི་སྟོང་ཉིད་དེ་དེ་ག་ལོ། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་མ་གཏོགས་ཅིག་གིས་དེ་མཐར་ཐུག་གི་སྟོང་ཉིད་ཀྱི་ལྟ་བ་དེ་བསྟན་ཡོད་མ་རེད་ཟེར་དེ་འདྲ་གསུང་གོ་ར། དེ་འདྲ་གསུང་ཡ་ཡོད་རེད། ད་མ་རེད། ད་འདི་སྐད་ཆ་བཤད་སྟངས་ཅིག་རེད་བ། མ་གཏོགས་ངས་ཡང་དེ་འདྲ་ཟེར་གི་མེད། འདི་རེད་མ་རེད་འདི་རེད་ཟེར་གོ་བ་མ་རེད། ལྟ་བ་མཐར་ཐུག་ལ་སླེབས་དགོས་དུས་སྐབས་ལ་ཁོ་གཅིག་པ་གཅིག་ལ་བག་ཆགས་ཅིག་ཡོད་དགོས་རེད་བསམ་གི་འདུག་དེ་ང་རང་ཡིད་ཆེས་བྱེད་ཀྱི་ཡོད་རེད་བ། མཐར་ཐུག་གི་ལྟ་བ་གཅིག་ལ་སླེབས་འོང་དུས་ཚང་མའི་མཉམ་དུ་བག་ཆགས་ཅིག་བཤད་ཐབས་མི་འདྲ་བ་ཅིག་རེད་མ་གཏོགས་ཅིག་གིས། ལྟ་བ་ཐ་མ་ཐ་མ་ངོ་སླེབས་འོང་དུས་སྐབས་ལ་བག་ཆགས་གཅིག་པ་གཅིག་ཡོད་དགོས་རེད་བསམ་གི་འདུག་ད་ཡོད་རེད་དྲན་གི་འདུག་ང་རང་ཡང་འདི་བསམ་བློ་ཅིག་འཁོར་གི་ཡོད་ར། བསམ་བློ་འཁོར་གྱི་འདི་ངས་རྗེས་ལ་ཞུ་གི་ཡིན། ཐ་མ་ཐ་མ་བག་ཆགས་གཅིག་ཡིན་དགོས་ར། དགོངས་འདི་མི་འདྲ་བ་ཡོད་པ་དེ་ང་ཚོ་ཤེས་དགོས་ར། དེ་སྦས་ནས་གས་ཕན་གི་མ་ར། དེ་རེད། ཡིན་ན་ཡང་འགྲེལ་བཤད་མི་འདྲ་བ་ཡོད་པ་དེ་ང་ཚོ་གསལ་པོ་བཟོ་དགོས་ར། རེད་བ། དེ་འགྲེལ་བཤད་མ་བརྒྱབ་ནས་སྦས་ནས་བཞག་ན་ག་རེ་ཕན་གི་རེད། དེ་ད་གཅིག་པ་ཡིན་དུས་བསམ་བློ་བཏང་ས་ཅིག་ཡོད་རེད། ངས་ཞུ་གི་ཞུ་གི་ཡིན། ཡ་ད་དེ་རིང་དེ་བཞག་ཡིན། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་མི་ཁྱབ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལ་མཆོག་ཏུ་བསྔགས་པ་འདི། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།